དགའ་སྤྲོའི་ཕོ་ཉ། 咱就直播欢乐星播客。 轻松过周末。 各位好，欢迎收看这一期的欢乐星播客。 དགའ་སྤྲོའི་ཕོ་ཉ་ནས་ཕེབས་པ་དགའ་བསུ་ཡོད། 那今天啊，来到我们本期欢乐星播客担任嘉宾的这位呢，他2012年参加过我们康巴卫视原生态藏歌大赛。 ཏག་ཏག་རེད། ང་ཚོས་2012ལོ་སྤེལ་བའི་སྐལ་བཟང་གླུ་པའི་འགྲན་བསྡུར་ནང་ཞུགས་མྱོང་པ་མ་ཚད། ཁོང་འདྲ་ཞིག་ནི་ང་ཚོའི་ཡུལ་ཤུལ་འབྲི་སྟོད་ནས་ཕེབས་པའི་གླུ་པ་ཅིག་རེད། 是的，他的家乡是来自青海玉树治多县，究竟是谁呢？咱们通过短片一起来认识他。 ཡ། ང་ཚོས་རྒྱུས་ལོན་ཅིག་བྱེད། ཁྲ་རྒྱུ་ཚེ་རིང་མཐར་ཕྱིན། ཁམས་ཡུལ་ཤུལ་འབྲི་སྟོད་རྫོང་སྒ་ཤ་ལོ་ཡི་རྩྭ་ཐང་ནས་འཚར་ལོངས་བྱུང་། ཁོང་ནི་གཟུགས་མེད་རིག་གནས་ཤུལ་བཞག་ལས་འབྲོག་གླུའི་རྒྱུན་འཛིན་པ་ཡིན། 2012ལོའི་ཁམས་པའི་བརྙན་འཕྲིན་ཁང་གིས་སྤེལ་བའི་སྐལ་བཟང་གླུ་པའི་འགྲན་བསྡུར་གྲས་ཕུལ་བྱུང་གླུ་པའི་གཟེངས་རྟགས་ཐོབ། སྔ་གཞུག་ཏུ་རྒྱལ་ཁབ་རིམ་པ་དང་ཞིང་ཆེན་རིམ་པ། ཁུལ་དང་རྫོང་རིམ་པའི་གཟི་བརྗིད་བྱ་དགའ་གང་མང་ཞིག་ཐོབ་མྱོང་། 2020ལོར་མི་སྒེར་གྱི་ཕ་སྐད་གཙང་མའི་ཆེད་སྒྲིག་ཐོག་མ། ལས་དབང་གི་སྙན་འཇེབས་ཞེས་པ་སྤེལ། ཚབ་མཚོན་གྱི་གླུ་གཞས་ལ་ལྗོངས་སྲིབ་ལྟ་བ་བྲོ་གར་དང་། གངས་ལ་དད་ཞེན། ཡེ་ཤེས་དབང་མོ་སོགས་ཡོད། རེད། གྲོགས་པོ་རྣམ་པ། དེ་རིང་ང་ཚོས་དགའ་སྤྲོའི་ཕོ་ཉ་ལ་གདན་འདྲེན་ཞུས་པའི་སྐུ་མགྲོན་འདི་འདྲ་ཞིག་ནི་ཁམས་ཡུལ་ཤུལ་འབྲི་སྟོད་ནས་ཕེབས་པའི་དམངས་གླུ་གི་རྒྱུན་འཛིན་པ་ཚེ་རིང་མཐར་ཕྱིན་ལགས་ཡིན། 来，掌声有请我们今天的欢乐星播客，来自青海玉树治多县的藏族歌手才仁塔钦，有请。 ཡ། ཚེ་རིང་མཐར་ཕྱིན་བཀའ་ཁྲི་ཕེབས་འོང་རོགས། བཀྲ་ཤིས་བདེ་ལེགས། 欢迎。 བཀྲ་ཤིས་བདེ་ལེགས། ང་ཚོའི་དགའ་སྤྲོའི་ཕོ་ཉ་ནས་ཕེབས་པ་དགའ་བསུ་ཡོད། ལགས་སེ། ད་ཚེ་རིང་མཐར་ཕྱིན་འདྲ་ཅིག་ནི་ལིང་ཧྥང་ང་ཚོ་གི་གྲོགས་པོ་རྙིང་པ་རེད་བ། 是的，是的，是的。 ང་ཚོ་2012ལོ་ནས་ཚང་མ་ད་ངོ་ཤེས་རེད། 好久都没见了哈。 རེད། ད་དེ་ནས་ཐོག་མ་ང་ཚོའི་བརྙན་འཕྲིན་དག་གི་གྲོགས་པོ་ཚོ་ལ་ཁྱེད་ཀྱིས་འཚམས་འདྲི་ཅིག་ཞུ་ཡ་ན། ཡ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་ཡུལ་ཤུལ་གྱི་དམངས་གླུ་རྒྱུན་འཛིན་མཁན་གླུ་བ་ཁྲ་རྒྱུ་ཚེ་རིང་མཐར་ཕྱིན་ཡིན། བཀྲ་ཤིས་བདེ་ལེགས། 欢迎欢迎欢迎才仁塔钦，老朋友了哈。您看，我们相识于2012年的藏歌大赛之后呢，在我们青海玉树杂多的演出上也遇见过。那我听说今天来还带了礼物是吗？这个，哎呀，这个我就喜欢带礼物的嘉宾啊。 གྲ་སྒྲིག་ཚང་ཅི་ཟིག་ཡ་ང་ཚོའི་གྲོགས་པོ་ཚོ་ལ། ང་རང་ཉིད་ཀྱི་ད་ལོ་ངོ་བཞི་ལ་བསྒྲུབས་པའི་ཆེད་སྒྲིག་ཨ་ལེ། ཆེད་སྒྲིག་ཟེར་ཏེ། ལས་དབང་གི་སྙན་འཇེབས། 哎，谢谢谢谢。这个缘结的神韵，2020年，这是藏族歌手才仁塔钦个人首张母语专辑。这份礼物不仅仅是送我们俩的，也是送给我们节目的，更是送给电视机前各位亲爱的观众的。那接下来，我们把这个舞台交给才仁塔钦。 ཡ། ཚེ་རིང་མཐར་ཕྱིན་གྱིས་གྲོགས་པོ་ཚོ་ལ་གླུ་ངོ་སྤྲོད་ཁུལ་རྒྱུ་རེད། ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་དེ་རིང་གི་དགའ་སྤྲོའི་ཕོ་ཉ། ཁམས་ཡུལ་ཤུལ་གྱི་དམངས་གླུ་རྒྱུན་འཛིན་མཁན། བོད་ཀྱི་གླུ་བ་ཁྲ་རྒྱུ་ཚེ་རིང་མཐར་ཕྱིན་ཡིན། ད་ཐེངས་ངས་འདི་ནས་ངས་ལོ་ངོ་བཞི་ཡི་རིང་དུ་བསྒྲུབས་པའི་ལས་དབང་གི་སྙན་འཇེབས་ཞེས་པའི་ཆེད་སྒྲིག་དེའི་ནང་ནས། གངས་ལ་དད་ཞེན་ཞེས་པའི་གླུ་དབྱངས་དེ་ཡིན། གླུ་དབྱངས་འདི་འདྲ་ཡིན་ན་ཚིག་བརྩམས་པ་པོ་མ་འཇོན་ཚེ་བརྟན་ཟེར། དབྱངས་བརྩམས་པ་པོ་ཡིན་ན་ཡང་ང་ཚོ་ཡུལ་ཤུལ་གྱི་དབྱངས་བརྩམས་པ་པོ་གྲགས་ཆེན་རྒན་སེ་བོ་བསོད་ནམས་གྲགས་པ་ལགས་རེད། དེ་གླུ་དབྱངས་འདི་གི་ནང་དོན་གཙོ་བོ་འདྲ་ཡིན་ན་ད་ཅི་འདྲ་རེད་ཟེར་ན་ང་ཚོ་ཕ་ཡུལ་བོད་ལུགས་ཀྱི་བསྟོད་གླུ་ཞིག་རེད། འདི་ནི་ཁོར་ཡུག་གངས་ཀྱིས་བསྐོར་བ། ང་ཡི་སྐྱིད་པའི་ཕ་ཡུལ། གཙང་ཆུ་འབབ་སའི་གནས་མཆོག་འཛམ་གླིང་ཁ་བ་ཅན་ཡོད་ཟེར། ད་ང་ཚོ་གངས་ལ་དད་ཞེན་ཞེས་པའི་གླུ་དབྱངས་འདི་ཚང་མས་མཉམ་དུ་ཅིག་ལྟ། བཀྲ་ཤིས་བདེ་ལེགས། དགའ་སྤྲོའི་ཕོ་ཉ། 咱就几步欢乐新播客。 轻松过周末。 好的，接下来我们进入到今天的互动环节。再次欢迎才仁塔钦，好久不见了哈，几年的光景了哈。 རེད་ཡོང་ལོ་8་འདྲ་ཅིག་རེད། 是啊，你看看那个时候还是比较瘦哈。 2012ལོ་རེད་བ། 我们编导啊，特别准备了一个当年你参加我们比赛时候的小视频，咱们一起来看一下。 ཡ་ཡ། ང་ཚོས་ཀྱང་འདི་ཅིག་ལྟ། ད་ང་ཚོས་ད་ལྟ་2012ལོ་ལ་ཁྱོད་རང་འགྲན་བསྡུར་ནང་ཞུགས་པའི་སྐབས་ཀྱི་བརྙན་ཐུང་དེ་ཚོ་བཏང་འོང་དུས། ད་ལྟ་བཏང་འོང་ན་དཔེ་མ་སྲིད་པ་ཞེན་པོ་གི་ལས། ལོ་ཁ་ཤས་ནས་ཁ་འཛིན་ས་རྒྱག་ཡ་ས་རེད་བ། རེད། ད་སྐབས་དེ་དུས་ངོ་མ་ང་རང་ལ་བག་ཆགས་ཟབ་ཤོས་འདྲ་ཅིག་ཡིན་ན་ཡང་ཁྱོད་རང་གི་ལེན་རྒྱུ་ལྗོངས་སུ་ལྟ་བ་སྤྲོ་དགའ་ཟེར་བ། གླུ་དེ་རེད། ཨ་ནི་གླུ་དེ་ད་རེས་ཀྱི་ཆེད་སྒྲིག་ཟེར་དུས་ནང་ལ་ཡོད་ས་རེད་བ། རེད་རེད་རེད་རེད། ཆེད་སྒྲིག་ཟེར་དུས་ཀྱི་གླུ་དབྱངས་དང་པོ་དེ་རེད། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། རེད། དེ་ནས་ལྗོངས་སུ་ལྟ་བ་སྤྲོ་དགའ་ཟེར་རྒྱུ་གི་གླུ་དབྱངས་འདི། ད་ཁོ་རང་གི་འབྱུང་ཁུངས་ཟེར་རྒྱུ་མོ་གི་དེ་སོང་ད་ཁྱོད་ཚོ་ཕ་ཡུལ་ལ་དཔེ་མ་སྲིད་པ་དར་ཁྱབ་ཆེན་པོ་ཡོད་ས་རེད། དེ་སོང་ཚང་མ་ངེད་ཚོ་དང་ད་བརྙན་འཕྲིན་འདི་གི་གྲོགས་པོ་ཚང་མ་ལ་ངོ་སྤྲོད་ཞིག་བྱས་ན། ཨོ་ཡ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 ། ཆོག་ཆོག་ཆོག་དེ་ལྗོངས་སུ་ལྟ་བ་སྤྲོ་དགའ་འདྲ་ཡིན་ན། ད་སྔར་ནས་ལོ་རྒྱུས་ཡོད་པ་གི་གླུ་དབྱངས་མང་ལ། ང་ཕ་ཡུལ་གི་མང་ལ་མཛད་ན་འདྲ། བོད་མི་རིགས་གི་མང་ལ་མཛད་ན་འདྲ། རེད། དར་ཁྱབ་ཆེན་པོ་གི་མང་ལ་ཞིག་རེད། དང་པོ་ད་ང་ཨ་མ་གི་བརྒྱུད་ནས་ཤེས་ཀྱི་འདྲ། མ་ཚད་གླུ་བ་ད་ཕ་ཡུལ་གི་གླུ་བ་སྐུ་ཡོད་ཟིན་ཚང་མ་གི་ད་ལྗོངས་སུ་ལྟ་བ་སྤྲོ་དགའ་སྔ་ཚིག་ནས་ལེན་རེད། དེ་ནས་དེ་བརྒྱུད་ནས་ད་ང་ལེན་ལབ་ཤེས་འདུག་ན་ལེན་ཤེས་འདུག་ད་དེ་ནས་འདྲ་རེད། དེ་ནས་ལྗོངས་སུ་ལྟ་བ་སྤྲོ་དགའ་ཁོ་གླུ་ཁོ་ལ་འདུག་ད་ལོ་རྒྱུས་རེད། ལོ་རྒྱུས་འདྲ་ཡིན་ན་ངས་ཤེས་དགོས་ན་གྲ་མ་ཚིག་ཤེས་མི་ཤེས། ང་གླུ་ཡང་ལེན་ཤེས་ཏེ་ལོ་རྒྱུས་གྲ་མ་ཚིག་ཤེས་མི་ཤེས། ལགས་སེ་ལགས་སེ་ལགས་སེ། དེ་ནས་ལོ་རྒྱུས་འདྲ་ད་མདོར་བསྡུས་ཅི་ཟེར་ཟེར་ན། ད་དེ་ལྗོངས་སུ་ལྟ་བ་སྤྲོ་དགའ་ཟེར་གྱི་གླུ་དབྱངས་ཁོ་ཡིན་ན་དཔའ་གླུ་ཟེར་ཡིན་ན་ཡིན་ད། དཔའ་བོའི་གི་དཔའ་གླུ་ཅིག་དཔའ་བོའི་གི་དཔའ་གླུ། ཨ་ནི་ད་འདི་དཔའ་གླུ་དེ་ལ་ཁྱོད་ཚོ་དམངས་ཁྲོད་ལ་ཟེར་གི་རེད་བ། འདི་གླུ་དེ་ཅི་འདྲ་བཟོ་ནི་ད་ཟི་རེད་ཟེར་ནས་ད་སྒྲུང་ཡིན་ནམ་འདྲ་ལོ་རྒྱུས་འདྲ་དེ་འདྲ་དམངས་ཁྲོད་ལ་ཅིག་བཤད་སྲོལ་འདྲ་ཡོད་ལེ་རེད། རེད་རེད། བཤད་སྲོལ་ཡོད་རེད། གླུ་དབྱངས་དེ་དཔའ་བོ་ཟེར་གི་ལོང་ཟེར་གླུ་དབྱངས་ཟེར་དེ་ཅི་འདྲ་ཞིག་ལོང་རེད་ཟེར་ན། ད་ལྗོངས་སུ་ཚང་ནས་ཚུལ་ཟེར་གི་ད་ཕོ་ཚུལ་འཁྲུག་པ་བྱེད་ལེ་སྐབས་སུ་ཉིན་གཅིག་ལ། ད་དཔའ་བོ་ལྟ་བ་དཀར་པོ་ཟིག་ཙི་གི་འགྲན་ཟླ་མེད་ཟེར་དེ་འདྲ་དཔའ་བོ་དྲག་པོ་ཟིག་ཉིན་གཅིག་རྒྱུག་བྱུང་ཟེར། ལགས་སེ། རྒྱུག་སོང་ནས་དེ་ནས་ཟེར་གོ་ན་ད་ལྟ་ལྗོངས་སུ་ས་དེ་ནས་ཚུར་རྒྱུག་འདུག་ལྗོངས་སུ་ཟེར་ན་ས་ཆ་དང་ཡུལ་སྡེ་གི་མིང་རེད། ས་ཆ་དང་ཡུལ་སྡེ་གི་མིང་། ད་ལྟ་འབྲི་སྟོད་རྫོང་ཁྱེད་སྡོད་ས་གི་ས་ཆ་གཡས་ཕྱོགས་ངོ་ས་ཆ་དེ་མྱང་འདི་རེད། ལགས་སེ་ལགས་སེ། དེ་ནས་ད་དཀར་པོ་ཁྲིམས་ཀྱི་བཙན་འོང་ཤེས་ས་གི་ལེ། ད་དེ་འདྲ་ཡིན་ཐོང་འདི་དེ་ནས་མི་ས་ཆ་གདོང་རྒྱུག་མི་ཕོད་ཟེར་རྒྱུག་མི་ནུས་ཟེར་ད་འདྲ་དཔའ་བོ་ཟིག་ཐོན་ཡོང་ཟེར། ལགས་སེ། དེ་གི་རྟ་མང་པོ་དེ་རྒྱུག་དེ་ཟེར་དེ་འགྲོ་ཟེར་སྐབས་སུ་ལ་ད་ཚང་མ་གི་ཟིག་གི་ཡ་མཚན་གྱིས་ནས། ལྗོངས་སུ་ལ་འདི་འདྲ་དཔའ་བོ་ཟིག་གོ་མ་མྱོང་འདྲ། ཅི་རེད་དེ་རིང་དེ་འདྲ་དཔའ་བོ་ཁེ་མེད་ཟིག་དེ་འདྲ་ཞིག་རྟ་མང་པོ་དེ་རྒྱུག་དེ་སུ་ཙི་གི་འཐབ་མི་ཕོད་ཟེར། སུ་ཡིན་ས་སུ་ཡིན་ས་ཟེར་རེད། སུ་ཡིན་ས་སུ་ཡིན་ས་ཟེར་འདི་དེ་ནས་ཁོ་ད་དེ་ན་ལ་བསྡད་ནས་རྟ་དེ་དེ་ན་བརྒྱབ་ནས་གླུ་དབྱངས་དེ། ང་སུ་ཡིན་གང་ཡིན་མ་ཤེས་ན། ང་ལྗོངས་སུ་ལྟ་བ་སྤྲོ་དགའ་ཡིན། ང་ཕར་འགྲོ་ནང་གི་མགོ་མ་ཡིན། དེ་ལ་ཡང་གྲོ་ལྕགས་འགྲོ་རྒྱུ་རེད། ང་ཚུར་ཡོང་ནང་གི་རྗེས་མ་ཡིན། དེ་ལ་ཡང་དཔའ་རྩལ་དགོས་རྒྱུ་རེད་ཟེར། གླུ་དབྱངས་དེ་བླངས་ནས་ད་ནི་ཁོ་རྟ་དེ་དེ་ནས་རྒྱུགས་སོང་རེད་ཟེར། དེ་ཚུར་དང་ནམ་ཟླ་དཀར་ཕོད་མ་ཟེར། ལགས་སེ་ལགས་སེ་ལགས་སེ། དེ་ནས་དེ་ཚུར་དེ་ནས་གླུ་དབྱངས་དེ་ གླུ་དབྱངས་དེ་ལེན་དུས་སྐབས་སུ་དེ་མྱི་མང་པོ་སྙན་སྣང་ཤར། ཚིག་དེ་ལ་ཡང་སྣང་ཤར། དབྱངས་དེ་ལ་སྙན་སྣང་ཤར་ནས་དེ་ནས་ད་མྱི་བློ་སྒོ་གསར་འཛིན། དྲན་སྔ་འཛིན། བློ་འཛིན་འོད་འཛིན་དེ་འདྲ་ད། གླུ་ཚིག་ཡང་བློ་ལ་བཟུང་། གླུ་ཡང་སེམས་ལ་ཤེས་སོང་རེད། དེ་ཤེས་སོང་ནས་དེ་ནས་ཁོ་གི་གླུ་དེ་ལེན་འདོད་དུས་དེ་ནས་དེ་རྒྱུད་ནས་མ་ལེན་མ་ལེན་བ། དཔེ་རིག་གེ་ན་ཁྱོད་ཀྱི་ལྗོངས་སུ་ལྟ་བ་དྲི་གི་དེ་ཁྱོད་ཀྱི་ལེན་ཤོག་ཤེས་ཁྱོད་དེ་ལེན་དུས། ལིང་ཧྥུང་གི་ལེན་ཤེས་རེད་པས། ལིང་ཧྥུང་གི་ཤེས་ནི་ཆི་ཤེས། ཨོ་ད་དེ་འདྲ་ཤེས་དེ་ནས་འཛུགས་གོ་ནས་གླུ་དབྱངས་དེ་ཁོ། ལགས་སེ་ལགས་སེ་ལགས་སེ། ཨ་ལེ་ལེ་ལེ། ཞེས་སོགས་ཅིག་ལ་ད་ཁྱོད་ལྗོངས་སུ་ཟེར་ཀྱང་ས་གནས་དེའི་གི་ད་དཔའ་བོའི་གི་དཔའ་གླུ་ཅིག་ཡིན་ས་རེད་བ། ཨ་ནི། རེ་རེ་ཞེས་སོགས་གཉིས་ཡོད། གཞན་པ། ཤེས་སོགས་གཅིག་བྱས་པ་ཟེར་ན། ཧོང་དང་འདྲ། རྩེ་ལ་རིགས་རྫོགས་སྤྲོད་ལས། རྩེ་ལ་ད་མཛའ་ལ་ཟེར་གི་ར། མཛའ་གཞས་དང་མཛའ་གཞས་ཀྱི་ཨོ་དེ་འདྲ་རེད། དེ་ལ་ཡང་སྒྲུང་ཅི་འདྲ། སྔ་ཚེ་འཛུགས་གི་ན་དུད་ཚང་ཟིག་ང་ར་གོ་ཐུབ་ཚེ་དུད་ཚང་ཟིག་ལ། བུ་མོ་ཟིག་ཡོད་རེད། བུ་མོ་དེ་རྫི་བོ་རེད་ཟེར་རྫི་ལ། སོ་རེད་ལ། རྫི་བོ་འགྲོ་རེད་པས། ནང་ཡིན་ན་སོ་རྫི་འགྲོ་གི་ར། ནང་ཡིན་ན་སོ་རྫི་འགྲོ་དགོས་དུས་དེ་ནས་རི་མགོ་ནས་འཛུགས་གི་ན་མོ་གི་ད། ལྟ་བ་དཀར་པོ། དེ་འདྲ་ཉི་གླུ་དབྱངས་ཡག་པོ་ལེན་དེ་ཁེ་ཟེར། ད་མོ་རྫི་བོ་འགྲོ་བཞིན་སྐབས་སུ་ལ་རག་འདུག་ཟེར། ལགས་སེ། དེ་ནས་གླུ་དབྱངས་དེ་ཟེར་གོ་ནི་ད་དེ་ལྗོངས་སུ་ལྟ་བ་བྲོ་ག་དེ་ཡིན་ཟེར། ཨོ་ང་སུ་ཡིན་གང་ཡིན་མ་ཤེས་ན་ང་ལྗོངས་སུ་ལྟ་བ་བྲོ་ག་ཡིན་ཟེར་ལ་དེ་ཡིན། དེ་ནས་བུ་མོ་དེ་གི་གླུ་དེ་དྲང་མོ་སྙན་སྣང་ཤར་ཡག་སྣང་ཤར། དེ་ནས་མོ་གི་སྐད་ཡོད། དེ་ནས་གླུ་དེ་དེ་འདི་ལེན་དེ་མོ་གི་ལབ་སོང་། ལགས་སེ། དེ་ནས་ལབ་སོང་ལ་མ་ཚིག་ལུས་པ་དེ་ནས་མོ་གི་སི་ལྟ་དེ་བསམ་སྣང་གི་དྲན་སྣང་འདུག་གི་ད་མོ་སི་འདུག་གི་ན་རྫི་བོ་འགྲོ་རྒྱུ་སི་ལྟ་དེ་སྐབས་དེ་ན་ལ་དེ་ནས་ཁོང་ཚོ་ཁྱིམ་ནང་ལ་དེ་འདྲ་ལྟ་བ་དཀར་པོ་སོང་འདྲེན་པ་ཚོ་རེད། རེད། འདྲེན་པ་སོང་དེ་དེ་ན་ཉོ་ལྟ་དེ་སྦ་གི་ཆང་དེ་སྣེ་མོ་ལོག་བལྟས་ནས་དེ་ནས་ནང་ལ་འཛིན་ཉོ་ཐེ་བསམ་ཚེ་ད་མོ་གི་དེ་འདྲ་སྣང་རག་མྱོང་ཚེ། ལགས་སེ། དེ་ནས་མོ་རྫོང་ཡ་རྫོང་འགྲོ་ཚར། སུ་ཁྱིམ་ནང་འོང་དུས་ད་ཕ་མ་གཉིས་ལ་འདྲི་རེད་ཟེར། དེ་རིང་ངེད་ཚོ་ཚ་དེ་འདྲ་ལྟ་བ་དཀར་པོའི་འདྲེན་པ་ཟིག་མཐོང་བྱུང་ཟེར། དེ་འདྲི་དུས་ར་དེ་ནས་ཕ་མ་གཉིས་ཀ་ད་དེ་འདྲ་ཟིག་མཐོང་མ་བྱུང་། ངེད་ཚོ་ཚ་ལ་དེ་འདྲ་ཟིག་ལྟ་བ་དཀར་པོ་ངེད་ཚ་འདྲེན་པ་མཐོང་མ་བྱུང་ཟེར། ད་མོ་གི་དེ་སང་གླུ་དབྱངས་དེ་སྙན་ཆེ་ཆེ་ཉིད་ནས་དྲན་ཚུལ་ཟིག་བསམ་ཚུལ་ཟིག་ད་དེ་འདྲ་གི་ལོ་རྒྱུས་ཟིག་ད། ལགས་སེ་ལགས་སེ་ལགས་སེ། གཅིག་འདྲ་བྱས་ན་ད་དཔའ་ལེ་རེད། གཅིག་འདྲ་བྱས་ན་མཛའ་གཞས་ཅིག་རེད་ཟེར། ཕལ་ཆེར་བུ་མོ་ཅིག་བྲིས་ཡོད་ཟེར་བ་ནང་ཡིན་ན་ཁྱོད་ད་དཀར་པོ་ཅིག་ཁྲིད་ནས་ཡོང་། ཁྱོད་སུ་ཡིན་ཟེར་ནས་ང་སུ་ཡིན་གང་ཡིན་མ་ཤེས་ན་ང་ལྗོངས་སུ་ལྟ་བ་བྲོ་ག་ཡིན་ཟེར་ཁོ་ལན་ཡིན་ཟེར་བ། ལགས་སེ་ལགས་སེ། ད་ཁྱོད་རང་འདྲ་བྱས་ན་ཡང་ད་འདི་གླུ་དེ་གི་ད་ལྟ་ཞིང་ཆེན་རིམ་པའི་གི་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་རེད་འདུག་ལགས་སེ་ལགས་སེ། ཨ་ནི་ད་ཁྱོད་རང་ཆེད་དུ་ཟེར་དེ་ནང་ལ་ཡང་གླུ་དབྱངས་འདི་ཡོད་ན་ཐོག་མ་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་གླུ་འདི་ཅིག་འབུལ་བ། རེད་རེད་རེད། རེད། ད་ནི་ང་ཚོས་མཉམ་དུ་གླུ་འདི་ལ་ཅིག་ཉན། རེད། བཀྲ་ཤིས་བདེ་ལེགས། 哎呀，欢迎回来。刚才我们听到的就是那首经典的哈，可以说是《江塞白骑士》哈，有几年没听到了，再次听到，哎呀，还那么好听啊。 ད་ཁྱོད་རང་འདྲ་བྱས་ན་དམངས་གླུ་གི་རྒྱུན་འཛིན་པ་རེད། ཨ་ནི་ཁྱོད་ཚོ་ཕ་ཡུལ་ལ་ཡང་དེ་འདྲའི་གི་དམངས་གླུ་མང་པོ་ཡོད་ཀྱི་རེད་བ། རེད་རེད་རེད། དམངས་གླུ་མང་པོ་ཡོད་རེད། ཁྲང་གླུ། ད་ནི། ད་ནི། ར་ཤི་ར་སྒོ་ལུང་རྒྱུད། ར་ཤི་ར་སྒོ་ལུང་རྒྱུད། ནི་རྫ་སྟོད་འདྲ་ན་དགེ་རྒྱས་ཤ་སམ་འདྲེ། དགེ་རྒྱས་ཤ་སམ་འདྲེ། ད་དེ་འདྲ་འདྲ། ད་ཅི་འགའ་ཡོད་རེད། ལགས་སེ་ལགས་སེ། དེ་ནས་ཁྱོད་རང་གི་དེ་རིང་ང་ཚོའི་གི་ད་དགའ་སྤྲོའི་ཕོ་ཉའི་གི་གར་སྟེགས་འདིའི་ཐོག་ནས་ཟེར་གི་རེད་བ། བརྙན་འཕྲིན་འདི་གི་གྲོགས་པོ་ཚང་མ་ལ་ཁྱོད་ཚོ་ཕ་ཡུལ་འབྲི་སྟོད་ལ་ད་དར་ཁྱབ་ཆེན་པོ་ཡོད་པའི་གི་དམངས་གླུ་ཅིག་ལེན་ན། རེད་རེད་རེད། དེ་ནས་ངས་ཡང་ཆེད་སྒྲིག་འདི་གི་ནང་ནས་ཁྲང་ལ་ང་རང་འདི་ཚོ་ལེན་རེད། རེད་རེད་རེད། ཁྲང་ལ་ང་རེད། ལགས་སེ་ལགས་སེ། ཡ། ཨ་ལ་ཧེ། ང་དྲན་པ་ཚོ་བུ་ལ་འོ། ཨ་ལ་མགོ་བ་མེ། མ་ངོ་ཚོ་དྲན་པ་མི་མགོ་བ་རེད། ཡ། 哎呀，太好了哈！ ད་ལྟ་དམངས་གླུ་དེ་འདྲ་བྱས་ན་དཔེ་མ་སྲིད་པ་སྙན་པོ་འདུག་ཨ་ནི་ཁྱོད་རང་འདྲ་བྱས་ན་ལྗོངས་སུ་ལྟ་བ་བྲོ་གར་ཟེར་གྱི་དེ་གི་རྒྱུན་འཛིན་པ་རེད་བ། རེད། ཨ་ནི་ད་ངོ་མ་རྒྱུན་འཛིན་པ་ཟེར་ད་ང་ཚོའི་གི་ད་ལྟ་མང་པོ་ཅིག་གི་ཨེ་རེད། ཨ་ནི་དུས་རྒྱུན་འཚོ་བའི་ནང་ལ་རང་རྒྱུན་འཛིན་པ་ཡིན་པའི་གི་ཆ་ནས་ད་འདི་རྒྱུན་འཛིན་བྱེད་སྟངས་གི་ཐད་ལ་ད་དམིགས་བསལ་གི་ལས་ཀ་འདྲ་དེ་འདྲ་ཅི་འདྲ་འདྲ་ཡོད་རེད། 2012་ལོ་འགོ་བཟུང་ནས་ད་ང་རྒྱུན་འཛིན་དེ་བྱེད་ལེ་རེད། ལགས་སེ་ལགས་སེ། དེ་རྒྱུན་འཛིན་དེ་ཚར་དུས་དེ་ནས་ད་ངས་ཕར་གི་སློབ་མ་ཚོ་དེ་ད་ཕར་རྩ་བརྒྱུད་དང་དེ་རང་ཚོས་ད་སྦྱོང་རྒྱུ། སྦྱོང་རྒྱུ། ངའི་ས་ནས་སྦྱོང་རྒྱུ་དེ་ག་རེ་ཞིག་སྦྱོང་ཟེར་ན་ངས་དང་པོ་ད་ང་ཚོ་ཕ་ཡུལ་ནས་རྒན་རབས་གླུ་བ་རྒན་རབས་རྣམས་ཀྱི་ཚེ་སྔོན་སྐད་ཡིག་རིགས་ཟེར་ཚང་མ་དེ་གྲབས་སོང་ནས། ལགས་སེ། དེ་ནས་དེ་ཚོའི་སྒྲ་ལེན་མོ་ལ་ཚུར་བསྡུ་རུབ་བྱེད་དགོས་རེད། རེད་རེད་རེད། དེ་འདྲ་བྱེད་ལེ་ཡིན། རེད། དེ་ནས་ཚེ་རིང་ཐར་ཕྱིན་གྱི་དུས་རྒྱུན་ཁོ་ཚང་ལ་ད་དཔེར་ན་དམངས་གླུ་རྩ་དགོས་ན་སློབ་མ་གཙོ་བོ་དེ་ག་ན་ཡོད་ལེ་རེད། ད་སློབ་མ་ཚོ་གི་ནང་རང་གི་ཅི་འདྲ་ཞིག་རྩ་འཛིན་ན་ད་རང་གི་གླུ་གར་ཁང་གི་ནང་ནས་གླུ་བ་གཙོ་བོ། ལགས་སེ། དེ་ཡོད་ཐོག་རྩ་རྒྱུ་དང་མ་ཚད་ལས་དེ་ནས་ལོ་ཆུང་ན་སྐད་ཡོད་ཟིན་ལ་ལེན་ཤེས་ཟིན་ད་དེ་འདྲ་ལ་རྩ་ཡིན། ལགས་སེ་ལགས་སེ། དེ་ནས་ད་རྩ་ས་གཙོ་བོ་འདྲ་ཡིན་ན་དེ་ནས་ངས་ད་ལོ་གསུམ་ཚེ་ཡར་སྔོན་རེད་ཐེབས་པ། དེ་ནས་ང་ཚོ་ཡུལ་ཤུལ་ཁུལ་ཐོག་རྒྱལ་སྤྱི་གི་སློབ་གྲྭ་ཆེན་མོ་གཙོ་བོ་རེད། ད་དེ་ནང་ལ་སློབ་མ་ཚོ་དེ་ངེད་ཚོ་རྩ་དེ་འདྲ་ཤེས་མྱོང་། ལགས་སེ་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 ལགས་སེ། ཕ་མེས་ཡང་མེས་ཚང་མ་ཞབས་ཀྱི་གི་གླུ་དབྱངས་འདི་ཚོ་འདྲ་ཞིག་ནི་ག་དུས་ཉན་ན་ཡང་ག་ཚད་ཉན་ན་ཡང་ད་ཡག་པོ་དེ་ཚོ་ངོ་མ་དེ་ཚོ་རེད་འདུག་ཨ་ནི་ངོ་མ་འདི་ཚོ་མ་རྒྱུན་འཛིན་དར་སྤེལ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་འདུག་ཨ་ནི་ཁྱོད་རང་ཡིན་ན་ཡང་མ་འོངས་པ་བྱ་བ་ཚང་མ་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཨོ་ཡ་བཀའ་དྲིན་ཆེ། ལགས་སེ། 祝福您，下班郎中。 བཀའ་དྲིན་ཆེ་བཀའ་དྲིན་ཆེ། 好嘞，那接下来我们继续把这个舞台交给才仁塔钦，一起欣赏他其他的作品。 ཡ། དེ་རིང་ལོ་གསར་ཚེས་10་ལ་སྐལ་བཟང་ལོ། ང་ཚོ་ལྷན་དུ་འཛོམས་བྱུང་། སྐལ་བཟང་ལོ། ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་དེ་རིང་གི་དགའ་སྤྲོ་ཕོ་ཉ་ཁམས་ཡུལ་ཤུལ་གྱི་དམངས་གླུ་རྒྱུན་འཛིན་མཁན་བོད་ཀྱི་གླུ་བ་ཁྲ་རྒྱུད་ཚེ་རིང་མཐར་ཕྱིན་ཡིན། ད་རེས་ངས་ཁྱེད་རྣམ་པའི་སྙན་ལམ་དུ་ཡང་བསྐྱར་དུ་འབུལ་རྒྱུའི་གླུ་དབྱངས་ནི་ངས་ད་ལྟ་འདོན་བཞིན་པའི་གླུ་དབྱངས་འདི་ཡིན། གླུ་དབྱངས་འདི་ཡིན་ན་གླུ་ཚིག་བརྩམས་པ་པོ་ཡིན་ན་ང་ཚོ་རང་རྫོང་ནས་འཚར་ལོངས་བྱུང་བའི་རྒན་གངས་སྐྱབས་ཚེ་རིང་ལགས་རེད། དེ་ནས་དབྱངས་བརྩམས་པ་པོ་ཡིན་ན་ཞྭ་མོ་རོལ་དབྱངས་སློབ་གླིང་ནས་སློབ་མཐར་ཕྱིན་པའི་དབྱངས་བརྩམས་པ་པོ་འབའ་བ་དཔལ་ལྡན་ཆོས་སྒྲོན་ལགས་རེད། ང་ཚོ་ཚང་མ་གླུ་དབྱངས་འདི་ལ་ཙིག་ལྟ། མགོ་ལ་ཞྭ་མོ་ཚེ་རིང་མནབས། སྐེ་ལ་གཟི་རྒྱ་སྐེ་ཚེ་བརྒྱན། ལུས་ལ་ལོ་ཆུང་ཚར་ཚར་གྱོན། རྐང་ལ་རྒྱ་ལམ་རྒྱུ་ད་གོན། སྐྱིད་པོ་གནམ་ལོ་གསར་བ་བསུ། དེ་རིང་ལོ་གསར་ཚེས་གཅིག་ལ། མིག་གི་དྲོ་ཡི་བདེ་མོ་ད། རྣ་བའི་སྙན་མོ་ལ་ཡོང་ཉེ། སྣ་ཡི་བདུག་སྤོས་དྲི་ཡི་ནང་། ཁྱེད་ཀྱི་བཅུད་ལྡན་སེམས་ཆོས་རོ། སྐྱིད་པོ་གནམ་ལོ་གསར་བ་བསུ། གནམ་ལོ་གསར་བ་བསུ། དགའ་བའི་ལོ་གསར་སྐྱིད་པའི་ལོ་གསར་སྐྱིད་པའི་གནམ་ལོ་གསར་བ་བསུ། གང་གི་སོ་སོ་ལྷ་རྒྱལ་ལོ། དགའ་སྤྲོའི་ཕོ་ཉ། གཟའ་མཇུག་སྐྱིད་པོ། རེད། གྲོགས་པོ་རྣམ་པ། ད་དེ་རིང་གི་ལེ་ཚན་ཕལ་ཆེར་འདི་ནས་མཚམས་བཞག་རེད་དེ། ཨ་ནི་མཇུག་མཐའ་ཚེ་རིང་མཐར་ཕྱིན་གྱི་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་སྐྱེལ་ཕུལ་རྒྱུ་ཡིན། ཨོ་རེད་རེད་རེད། ཡ་ཡ། དེ་ནས་ངས་ཐོག་མར་འདི་ནས་ང་ཚོ་ཁམས་པ་བརྙན་འཕྲིན་ཁང་གི་དགའ་སྤྲོའི་ཕོ་ཉ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ལགས་སེ། ཁྱེད་རང་ཕེབས་པ་ལ་ཡང་དགའ་བསུ་གྲངས་མེད་ཡོད་ལགས། ཤེས་ཤེས་ཤེས་ཤེས། ད་ཤེས། དེ་ནས་རང་གི་ངའི་ཉེ་འབྲེལ་དང་དྲིན་ཕ་མ། མ་ཚད་བོད་རིགས་སྤུན་ཟླ་ཡོངས་ལ་དུས་དང་རྣམ་པ་གང་དུ་རྒྱབ་སྐྱོར་ཡོད་པ་འདི་སྙིང་ཐག་པ་ནས་ཡང་བསྐྱར་དུ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། 非常感谢，在这里我们也代表所有的观众朋友们祝福才仁塔钦，祝福您的明天更加精彩，好吧？谢谢。 谢谢。 好了，各位，本期节目就是这样，欢乐星播客， 轻松过周末。 下期节目我们再见吧。 ཡ། ད་ཚང་མ་ཚེ་རིང་། ཚང་མ་ཚེ་རིང་། ཚེ་རིང་། བཀྲ་ཤིས་བདེ་ལེགས། སྐྱིད་པོ་གནམ་ལོ་